ར་ཁ་གསེར་ཐིག་ལ་རེད་ན། ད་གི་ཐོ་བ་མེ་ལོང་འདྲ། སོག་མ་སློབ་ཁྲིད་འདྲ། ད་གི་ང་མ་ཤེས་ཐིག་འདྲ། ད་ངས་སེམས་མི་ཤེས་ད་རེད་དོ། ད་ཁར་ཞིག་རང་ད། སྐད་འགག་མེད་དུས་སུ་ཆང་གི་ཁྱོ་ཁ་པར་རྒྱོབ་དང་ཟེར་བ། ད་དེ་དེ་ཁྱོད་ལོངས་ཤོག་ད་དེ་སྐོར་ཤོག་ད་ངས་ལེན་རེད། རེད་རེད་ཁ། ངའི་ཕ་ཡུལ་ཡིན་གྱི་ན་འདི་དཀར་མཛེས་ཁུལ་གསེར་རྟ་རྫོང་དེ་ནས་རག་ཁྲོམ་གི་ས་ཆ་དེ་ནས་རེད། དེ་གི་ངའི་མྱིང་ང་ད་མུན་སེལ་ཟེར་ནི་རེད། དེ་གི་དེ་རིང་ཁ་སང་གྱི་ན་ད་འདི་བོད་གི་དམངས་ཁྲོད་གི་ད་གི་སྲོལ་རྒྱུན་གི་རོལ་མོ་ད་སྒྲ་སྙན་དང་དེ་ནས་རོལ་ཆ་གི་ཕྱོགས་ནས་སྒྲ་སྙན་དང་དེ་ནས་ད་བཞོ་ལ་འདྲ་འདྲ་དེ་ལ་སོགས་ཀྱི་སྲོག་ཆགས་གི་ཞབས་ཞུ་དང་ཤུགས་རྐྱེན་ཐེབས་ནོ་སྒྲ་འདི་མོ་འདི་སྐོར་ད་འདི་རྒྱུས་ལོན་ད་འདི་རུ་ཡེ་གོ་ནས་ད་དེ་མོ་ཟེར། ཁོ་རང་ཆུང་དུས་སུ་སློབ་གྲྭ་འགྲིམ་པའི་སྐལ་བ་ཡེ་ནས་མེད་ནའང་། ཨ་ཕའི་གཞལ་ཐབས་བྲལ་བའི་སྐུ་དྲིན་གྱི་ཐུ་འོག་ནས་ཡི་གེ་འབྲི་ཀློག་གི་བག་ཆགས་དང་། ཨ་མའི་དབྱངས་ལ་བསྐྱུར་བའི་འབྲི་མོའི་བཞོ་དབྱངས་ཀྱི་ངག་རྟ། ཆེས་བརྗེད་དུ་མེད་པའི་མཚར་སྡུག་གི་གཏམ་རྒྱུད་རེ་རེར་བརྒྱུས་པའི་དྲན་ཤེས་ཟབ་མོ་དེས་ལྷད་མེད་དྭངས་གཙང་གི་ཁོར་ཡུག་འདིར་ག་ལེར་སིམ་ཞིང་བརྩེ་བས་སྟོང་། ད་ལོ་12་13་དུ་བར་དུ་ད་ཆི་ཟེར་རྒྱུ་རེད་གོ། ད་སློབ་གྲྭ་འདྲ་དེ་མོ་འགྱོ་མ་མྱོང་། ཆ་ཚང་ཡུལ་ནས་བསྡད་དེ་ད་ཅིག་འདི་འབྲོག་པ་གི་འཚོ་བ་དེ་རྐྱང་རྐྱང་རོལ་རོལ་ནོ་ད་དེ་མོ་ཟིག་རེད། ད་དེ་སྐབས་ན་ཅིག་འབྲོག་པ་དང་འབྲེལ་ཡོད་གི་དཔེར་ན་ཅིག་བཞོ་ལ་འདྲ་འདྲ། དེ་ནས་ཅིག་དཔེར་ན་ཅིག་སྲོག་ཆགས་ཆི་ཟེར་རྒྱུ་རེད། ད་འདི་འབྲི་ད་ན་དེ་གི་ནོར་མ་དེ་ཚོ་ཅིག་འདི་བཞོ་བསྡད་ཡོད་གི་ནི་སྐབས་གི་དེའི་སྒྲ་འདྲ་འདྲ། དེ་བཞིན་དུ་དཔེར་ན་ད་ཅིག་རྟ་འདི་དེ་འགྱོ་ནི་འདྲ་འདྲ། དེ་ལ་སོགས་ཅིག་མི་ད་ནི་སྲོག་ཆགས་གི་བར་གི་ང་ཆོ་སྒོ་ཕྱུགས་གི་བར་གི་འབྲེལ་འདྲིས་གི་བརྡ་རྟགས་དེ་མོ་མང་ཟིག་ག་ཞིག་ཆུང་ཆུང་འདི་ནས་དེའི་ཁོར་ཡུག་དེའི་ཁྲོད་ནས་ལག་ཆགས་འོང་ནོ་གི་ཅིག་བག་ཆགས་ཧ་ལས་པ་ཅིག་ཟབ་མོ་དེ་མོ་བཞག་དེ་རེད། ད་ཡང་ཅིག་སློབ་གྲྭ་འདྲ་འདི་མོ་ཁོར་ཡུག་གི་སོང་བའི་སློབ་སྦྱོང་ཡིན་ནི་དེ་མོ་མ་རེད། ཁོ་ནི་ནོར་ནག་གི་རྨིག་རྗེས་ཁྲོད་ནས་ནར་སོན་ཞིང་། གླེགས་བམ་ཁྲི་ཕྲག་གི་བར་གསེང་ཉུལ་བའི་སྐལ་བ་ཉག་ཕྲ་ནའང་། ཨ་ཕའི་ངག་སྒོ་ལས་ཐོན་པའི་མི་ལ་རས་པའི་མགུར་དང་། མདོ་མཛངས་བླུན་སོགས་ནི། ཁོའི་བླ་དང་སྲོག་གི་བརྟན་པར་བཅོལ་སའི་སེམས་ཀྱི་སྣོན་པ་རྩ་ཆེན་དེ་ཡིན་ལ། རང་བྱུང་ཁམས་ཆེན་པོའི་སྙན་ཞིང་འཇེབས་པའི་རོལ་དབྱངས་ཀྱི་རྒྱལ་མཚན་ཞིག་ཀྱང་ཅི་ལ་མིན། ང་ཆུང་ཆུང་ཡིན་དུས་སྐབས་ན་ད་གི་རོལ་ཆ་འདྲ་འདྲ་དེ་ནས་དེ་སྐོར་ར་ཞིག་དགའ་རེད། ད་དེ་སྐབས་དེ་ད་ང་ཆོའི་ཁོར་ཡུག་ན་ཅིག་སྒྲ་སྙན་དང་དེ་ཚོ་ཅང་རིག་རྒྱུ་མེད་གི། ད་ངེད་གི་ཨ་ཅེ་འདྲ་ཙམ་མཚོན་འཇོག་ཁ་ན་ད་གི་འདི་མན་ཐུ་ལེན་ཟོ་གི། ད་གི་ད་རུ་སྐོར་སང་དེ་མོ་ཟིག་གཡར་འོང་ནས་ཉེ་རིང་སང་ཟིག་གཡར་འོང་ནས་དེ་མོ་ཟོ་གི། ད་གི་ང་རང་གི་ད་ཅིག་སྒྲ་སྙན་དེ་མོ་ཟིག་ལས་དགོས་པ་བསམ་གྱི་དེ་མོ་གི་བསམ་བློ་ཟིག་འཁྲུངས། དེ་མོ་ཤིང་ལེབ་ཟིག་དེ་མོ་ཡར་རང་དེ་མོ་ཟིག་བཞག་གི་ཁྱེར་འོང་། དེ་གི་དེའི་ཐོག་ད་གི་ང་ཆོ་ད་ཅིག་མ་གི་དེ་མོ་འདི་སྒྲ་སྡུད་འཕྲུལ་ཆས་དེ་མོ་ཆག་པོ་ཟིག་ང་གི་ཨ་མ་གི་མི་རིགས་ས་ནས་ཆག་གི་དེའི་ནང་གི་ཟངས་སྐུད་དེ་བླངས་ཁྱེར་འོང་། ད་གི་རྒྱུད་སྐུད་གི་ཚི་བ་དོ་ཡི་དེ་ནས་གླིང་གི་བ་རྒྱན་ཟེར་བཞི་ད་བའི་ད་ཅིག་དེ་མོ་སྒྲ་ཟིག་ཅིག་ཏང་ཏང་ཏང་དེ་མོ་ཟིག་བཀྱག་ནས་དེ་མོ་གི་སྒྲ་ཟིག་ལས་ཁ་ཡི་དེ་གི་ད་དེ་དག་ལོང་ཟིག་ལས་དེ་གི་དེ་ཁ་རི་ད་ཅིག་རུ་སྐོར་སང་འདྲེ་ཐོན་སོང་དེ་འདྲ་འདྲ་དེ་མོ་ཆ་ག་ད་རྒྱུན་དུ་དེ་སང་གླུ་ལེན་ཁ་ཡི་རང་དེ་ཡིན་ན་ད་ཁུ་ཆུ་ར་མཚམས་མཚམས་ན་ཅིག་ཆི་ཟེར་རྒྱུ་རོ་ད། ཅིག་དགའ་རྟགས་ཚུལ་དུ་ཅིག་བུ་རམ་གཉིས་རེ་གསུམ་རེ་དེ་མོ་བྱིན་གྱི། ད་དེ་སྐབས་ན་བུ་རམ་ད་དེ་ཞིག་གི་གོང་གི་དེ་མོ་ཟེར། ད་ཆི་ཟེར་རྒྱུ་རུ་དགའ་ཕྱོགས་འདྲ་བོ་དེ་དུས་ནས་ཡོད། ཆུང་དུས་སུ་ལྷན་སྐྱེས་ཀྱི་ཤེས་རབ་དང་རང་བྱུང་ཁམས་ཆེན་མོའི་མཛེས་སྡུག་མཐའ་དག་སེམས་སུ་བསྒོམས་ཏེ། སྙན་ཞིང་འཇེབས་པའི་མེས་པོའི་དབྱངས་རྟ་རེ་རེ་གིས་ཁོ་ལ་ཆེས་བསླུ་བ་མེད་པའི་རིག་གནས་ཀྱི་དྲན་པ་བསྲེས་ཤིང་། མི་ཚེ་གི་འཚོལ་སྙེག་གི་བདེན་པ་དོན་དུ་གཉེར་བའི་མཆོང་སྐྱོད་ཀྱི་ལེའུ་གསར་བ་བསྐྲུན། ང་ལོ་17་གི་ཐོག་རེད། ད་2018་གི་ལོ་དེ་ང་ཡར་པེ་ཅིན་ན་སོང་། ད་ལོ་གཉིས་འདྲ་དེ་མོ་ཟིག་ག་ད་སློབ་སྦྱོང་ཡེད། དེའི་ལོ་མཇུག་ཅན་པོ་ད་ཕྱིར་ན་ད་སྒྲ་སྙན་དང་རོལ་མོ་འདིའི་སྐོར་དེ་སྦྱང་བསམ་ན་ཡིན། ད་ཡང་ཅིག་དེའི་པེ་ཅིན་ནས་ལོ་གཉིས་པོའི་དུས་ཚོད་དེའི་ནང་ཅིག་ད་རང་གི་སེམས་ཅིག་བབ་རྒྱུ་དེ་མོ་དགེ་རྒན་ཟིག་ཅང་ཡག་པ་མ་འཕྲད། ད་དེ་ནས་ད་དེའི་ལོ་མཇུག་ག་ད་འདི་ཀྲུང་གོ་གི་དེ་བོད་རིག་པ་ཞིབ་འཇུག་ལྟེ་གནས་དེའི་ནང་ནས་ད་དཔེ་བསྡུར་དང་ཡིག་གཏག་ད་དེ་མོ་གི་ལས་ཀ་ཟིག་ད་ཞོར་ར་དེ་ལས། ཟླ་བ་བཞི་ཡར་མར་གཏོང་ས་དེ་ནས་ད་ནི། ཁོས་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་སུ་ནུས་ཚོད་ཀྱིས་རང་དང་འཚམ་པའི་བྱ་བ་ཞིག་གི་ལས་རྐང་ལ་འཇུ་ཅི་ཐུབ་བྱས་ནའང་། དགའ་ཕྱོགས་ཀྱི་བསླུ་བྲིད་ཁོ་ནས་རྒྱང་གི་ཕུགས་བསམ་ལ་སྐྱོར་མ་གནང་བཞིན། སེམས་ཁོང་གི་མེ་ལྕེ་དྲག་ཏུ་འཕྱུར་ཏེ། དབུས་ལམ་རིང་མོའི་ཕྱིར་མིག་གི་ལམ་འཕྲང་ལ་རྡོག་པས་ནོན་པའི་སེམས་ཐག་རྦད་དེ་བཅད། ད་ང་ཆོ་དགེ་རྒན་ཟིག་གི་ད་གལ་ཏེ་ད་ཁྱོད་བསམ་གོ་ཀྱི་དེ་མོ་གི་སྒྲ་སྙན་དང་ད་བོད་གི་རོལ་དབྱངས་སྲོལ་རྒྱུན་གི་རོལ་དབྱངས་དེ་མོ་དེ་སློབ་སྦྱོང་བསམ་ན་ད་ལྷ་ས་སོང་ན་ད་དེ་ཁོར་ཡུག་ཡག་གི་ད་ཟེར། དེ་ནས་ད་2019་ལོའི་ལོ་མཇུག་དེ་ང་ལྷ་ས་བུད་ཡོང་ནི་རེད། ལྷ་ས་ནི་རིག་གནས་ཀྱི་ལྟེ་བ་དང་ཆོས་ལྡན་གྱི་ཞིང་ཁམས་ཤིག་ཡིན་པས། ཁོའི་མི་ཚེའི་འཚོལ་སྙེག་གི་འགྲུལ་བཞུད་རིང་མོ་བརྒལ་བའི་དམིགས་ཡུལ་ཡང་ཨ་མདོའི་སྒྲ་སྙན་དང་། ལྷ་སའི་ནང་མ་སྟོད་གཞས། མངའ་རིས། ཀོང་པོ་ལ་སོགས་ཀྱི་དབྱངས་རྟ་མང་པོར་ཉམས་ལེན་དང་། བོད་འབྲེལ་གྱི་འབྲོག་སྡེ་མང་པོར་སྐོར་ཞིབ་བྱས་ཏེ། རོལ་དབྱངས་དང་སྲོག་ཆགས་བར་གྱི་གསང་བའི་འབྲེལ་བ་འཚོལ་ཞིབ་བྱ་རྒྱུ་དེ་ཡིན། བ་རྒན་ཟེར་ན་ད་ལྟ་སོ་ཐེ་མི་ཀོང་པོ་འདྲ་ཅིག་ད་རྒན་གི་ཡང་ཐེ་རེད་དེ། ད་ང་ཚོ་རྒན་ལ་བ་རྒན་ཅིག་རེད་དེ་རེད། ཡ་འདི་རེད་རེད་མོ་ཟེར་གྱི་དེ་རེད། ཨ་རུ་ཨ་སེ་ཡོ། ཨ་ནེ་ས་ལ་ཡ་ཡ་སུ་རུ། ཨ་ནེ་འགྲོ། ས་རུ་མུན་སེལ་ལ་མཚོན་ན། དེང་སང་གི་གཞོན་སྐྱེས་ཀྱི་ནང་ནས་རེ་བ་ཅན་གྱི་ནང་གི་གཅིག་ག་བརྩིས་ཆོག་ཆོག་རེད་བསམ་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ཁིར་གི་ལོ་ཆུང་ཆུང་ལོ་ངོ་ཧ་ལམ་ཅིག་ལོ་23་འདི་མོ་རེད། འདི་ཡིན་ཕྱིན། ལོ་ན་ཆུང་ཆུང་གི་སྒང་ལ། ད་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ལུང་པ་སོ་སོ་ལ་ཉུལ། དེ་སོང་ནས་མི་ཚད་གི་བཟོ་དབྱངས་རྟ་རྙིང་བ་གི་རིགས། དེ་ནས་ཅིག་གཞས་སྣ་མ་འདྲ་བ་མང་པོ་ལ་ད་ཞིབ་འཇུག་ཟེར་ན་འདྲ། འཚོལ་བསྡུ་ཟེར་ན་འདྲ། འདིའི་ལས་ཀ་དེ་བྱས་ནས་ལོ་ཁ་ཤས་འགོར་སོང་། ཁིར་གི་ཁམས་ཕྱོགས་དང་དེ་ནས་ཅིག་ཡུལ་ལུང་གཞན་དག་གི་གཞས་རྙིང་གི་དབྱངས་རྟ་ལ་སོགས་པ་འཚོལ་བསྡུ་དང་། དེ་ནས་ལྷག་པར་དུ་སྟོད་མངའ་རིས་ཀྱི་ཡུལ་ལ་སོང་། སྟོད་མངའ་རིས་ཀྱི་ཡུལ་ནས་ཤོན་དང་གཞུང་གླུ་ལ་སོགས་པ་གི་གཞས་སྣ་མང་པོ་ཟིག་ལ་འབྲེལ་འདྲིས་ཡིན་འཚོལ་བསྡུ་ལས། འདི་མོ་ཡི་གོང་འདི་ཡིན་གྱི་ན་ད་ངོ་མ་དོན་དག་གལ་ཆེན་པོ་རེད། ཁོ་རང་ད་སྔའི་བར་གོ་ལའི་སྣེ་གསུམ་པའི་ཐོག་གི་ཆུ་བོ་ཆེན་པོ་བརྒྱད་ཀྱི་འགོ་ཁུངས། ཤར་གྱི་མདོ་ལ་རི་རྒྱུད་དང་། ལུང་ཤན་རི་རྒྱུད། ལྷོ་ཕྱོགས་ནས་ཁ་བ་དཀར་པོའི་རི་རྒྱུད། ནུབ་ཕྱོགས་ནས་ཧི་མ་ལ་ཡའི་རི་རྒྱུད། བྱང་ཕྱོགས་ནས་ཁུ་ནུ་རི་རྒྱུད། ཨ་རི་ཅན་རི་རྒྱུད་སོགས་ཀྱི་སྟོད་རྒྱུད་དང་འགོ་ཁུངས་སུ་རིང་ནས་འཚོ་བའི་གནའ་བོའི་འབྲོག་སྡེ་ཁག་ལ་དངོས་སྐྱོད་ཀྱིས་སའི་གོ་ལའི་ཐོག་གི་འབྲོག་པ་ཐུན་མོང་ལ་ཡོད་མྱོང་བའི་རིག་གནས་ཀྱི་བརྡ་རྟགས་ཉམས་སུ་བླངས་ཏེ། མི་དང་རང་བྱུང་ཁམས། རོལ་དབྱངས་དང་སྐྱེ་དངོས་བར་གྱི་ངོ་མཚར་བའི་གསང་བའི་མན་ངག་འཚོལ་བསྡུ་ཉམས་ཞིབ་བྱས། དབྱངས་རྟ་ལ་ལ་ཞིག་གིས་སྲོག་ཆགས་ཀྱི་ཁྲག་ཤེད་དང་སེམས་ཚད། དབུགས་འབྱིན་རྔུབ་སོགས་ལ་ཤུགས་རྐྱེན་ཐེབས་སྲིད་ལ། དབྱངས་རྟ་ལ་ལ་ཞིག་གིས་སྲོག་ཆགས་ཀྱི་སེམས་ཁམས་ལ་འགྱུར་ལྡོག་བྱུང་དུ་འཇུག་ཐུབ། ད་འདི་འགྱིས་ན་ད་ང་ད་ལྟའི་བར་དུ་ད་བོད་ལྗོངས་དང་སི་ཁྲོན་དེ་ནས་ཀན་སུའུ་མཚོ་སྔོན་ལ་སོགས་བོད་འབྲེལ་གྱི་ས་ཁུལ་མང་བོ་ཟིག་ག་ད་སོང་ནོ་ཅིག་རོལ་དབྱངས་དང་དམངས་ཁྲོད་ཀྱི་རོལ་དབྱངས་དེ་ཚོ་འཚོལ་བསྡུ་ཡེད་ནོ་སྐབས་ཀྱི་ད་ཟིན་བྲིས་ར་དེ་རེད། ད་འདི་འགྱིས་ན་2021་གི་ལོ་གི་ད་གངས་ཏི་སེའི་བྱང་རྒྱུད་ཀྱི་འབྲོག་པ་དེ་ཆོའི་ནང་འགྱོ་དུས་གི་ད་ཟིན་བྲིས་དེ་མོ་ཟིག་རེད། དེ་གི་འདི་འགྱིས་ན་2022་གི་ལོ་ད་ནག་ཆུའི་ནུབ་རྒྱུད་ཀྱི་ས་ཁུལ་དེ་ཚོ་འགྱོ་གོ་ནོ་སྐབས་ཀྱི་ཟིན་བྲིས་དེ་མོ་ཟིག་རེད། དེ་ནས་ད་འདི་འགྱིས་ན་2023་གི་ལོ་གི་ད་འདི་སེང་གེ་ཁ་འབབ་ཀྱི་སྟོད་རྒྱུད་ད་དེ་ནས་རྨ་བྱ་ཁ་འབབ་དེ་གི་འདི་གླང་ཆེན་ཁ་འབབ་དེ་ལ་སོགས་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞིའི་སྟོད་རྒྱུད་ད་འགྱོ་གོ་ནོ་སྐབས་ཀྱི་ཟིན་བྲིས་རེད། ལས་ཀ་འདི་མོ་ཟིག་ལས་ཁྱེར་འོང་དུས་ད་ཅིག་ཆི་ཟེར་རྒྱུ་རེད། གཅིག་ན་ཅིག་རང་གི་ཁོར་ཡུག་ད་རང་གི་ཕ་ཡུལ་གཙོ་བོ་ཡིན་ནི་ཟིག་ད་ཅིག་ཁོར་ཡུག་སྤྱི་ཚོགས་ཀྱི་དུས་ཅིག་སར་རང་གི་གཞན་ནོ་གནོན་ཞིག་ད་དཔེར་ན་ཅིག་ཁྱིམ་ཚང་ལ་སོགས་པ་ཡང་ད་ ད་ཁྱོད་ཅིག་ནམ་ཡིན་ན་འཁྱར་འཁྱར་དེ་མོ་ཏག་ཏག་གི་ད་ཁྱོད་ཆི་ཟིག་གོ་ནི་རེད། ད་ཅིག་དེ་མོ་གི་ཅིག་ཁྱིམ་ཚང་དང་གཉེན་ཉེ་ད་དེ་ལ་སོགས་ཅིག་གནོན་ཤུགས་སྤྲད་རྒྱུ་དྲང་མོ་བཤད་ན་ད་ཕྱི་ནང་མང་བོ་ན་དེ་མོ་ཅིག་མང་ཡོད། དེ་ནས་ད་ཅིག་རེད། ད་ནི་ད་ཆི་ཟེར་རྒྱུ་རང་གི་འདི་མུ་མཐུད་དུ་འདི་རྒྱུན་འཁྱོངས་ཡོང་བ་འདི་ད་མཚམས་མཚམས་མ་ད་ཅིག་ད་ངས་ཆི་ཟིག་གོ་ནོར་བསམ་ཅིག་རང་གི་རང་དེ་མོ་གི་དྲི་བ་འདྲི་དུས་ཡར་དྲང་མོ་བཤད་ན་ཐེངས་མང་ཡོད་གི། མཐོ་སྒང་གི་འབྲོག་སྡེ་གང་ཞིག་ལ་མཚོན་ནའང་། ངག་རྒྱུན་རིག་གནས་ཀྱི་རིག་གནས་ཕུན་སུམ་ཚོགས་ཤིང་། ལྷག་པར་དུ། མི་དང་རང་བྱུང་ཁམས་ཀྱི་འཆམ་མཐུན་མཉམ་གནས་ཀྱི་འཚོ་བའི་གཏིང་རིམ་དུ་ཟུག་པའི་བཞོ་ལའི་དབྱངས་རྟ་སོགས་ནི། ཆེས་རིན་ཐང་གཞལ་མེད་ཀྱི་མེས་པོའི་ཤུལ་བཞག་གལ་ཆེན་ཞིག་ཡིན་ལ། མུན་སེལ་ཟེར་བའི་མི་བུ་འདིས་སྒྲ་སྙན་གྱི་དབྱངས་རྟ་མང་པོ་འཚོལ་སྡུད་བྱས་པའི་འགྲུལ་བཞུད་རིང་མོའི་ཁྲོད། རི་བོའི་ལྟོས་དང་མཉམ་པའི་གནའ་དཔེ་དང་། ཡིག་རྙིང་ཁུངས་ལྡན་གསེད་བཀྲོལ། བོད་འབྲེལ་གྱི་འབྲོག་སྡེ་མང་པོར་སྐོར་སྐྱོད་བྱས་ཏེ། གནའ་མིའི་ངག་རྒྱུན་བློ་འདྲི། དབྱངས་རྟ་མང་པོའི་ཐུན་མིན་གྱི་འབྱུང་ཁུངས་ཞིབ་བསྡུར་གང་ལེགས་བྱས་ཤིང་། དབྱངས་རྟ་100་ལྷག་གི་རྒྱུན་ཐག་ལོ་རྒྱུས་ཟིན་ཐོར་བཀོད་ཡོད། ཡིན་ཁྱོད་དེ་རེད། ད་འདི་དབྱངས་ཡིག་འདི་དབྱངས་ཅིག་དམིགས་བསལ་བ་ཟིག་རེད་མོ། དབྱངས་ཡིག་ཡིན་ན་མཐའ་གཅིག་ཏུ་ཡིན་ད་མིན་ད་ཅིག་དགོན་པ་གི་ནང་གི་ཤོ་གཏོང་གོ་ནི་དེ་མོ་ཁོ་ན་ཟིག་མ་རེད་ཡ། ད་དབྱངས་ཡིག་འདི་ཡིན་ད་མིན་ད་ད་དམངས་གླུ་ཡིན་ན་ར་ཆོག་གི། དེ་བཞིན་དུ་གེ་སར་གི་སྒྲུང་ལ་སོགས་པ་ཚང་མ་གི་ཐོག་ཤོ་གཏོང་གོ་ནི་དེ་མོ་ཟིག་རེད། ད་མུན་སེལ་ཡིན་ན་ངེད་ཆོ་གསེར་རྟ་གི་རེད། ངེད་གཉིས་ཀ་སྤྱིར་གི་ངོ་ཤེས་ལོ་ཡུན་ཟིག་ཡིན། ད་ནི་ད་སྤྱིར་གི་ཁིར་གི་ཁོ་ཡིན་ད་མིན་ད་ད་ཅིག་འདི་བོད་གི་དབྱངས་ཡིག་གི་སྐོར་ར། ད་དེ་དབྱངས་རྟ་གི་ད་འདི་དབྱངས་གི་རིག་པའི་གཞུང་ལུགས་སྐོར་དེ་མོ་འདི་ཙ་གི་ཙི་གི་སྦྱང་གོ་གི་ཟིག་ངའི་རྩིབ་ནས་ལོ་ཆ་ཙིག་ག་ཡང་ཅིག་ངེད་གཉིས་དེ་མོ་དེ་ཕྱོགས་ནས་ཁ་བརྡ་རེ་ཡིན། དེ་རིགས་དེ་ར་ཡིན་ནས་མུན་སེལ་ཏྲ་ཟིག་ག་མཚོན་ན་ཁིར་ག་ལོ་ཆུང་ནི་རེད། ད་རུང་ལོ་20་ཆ་ཙིག་མ་གཏོགས་མ་རེད། སྤྱིར་གི་འདི་ཕྱོགས་ད་འདི་བོད་གི་གནའ་གི་དབྱངས་སྐོར་ཞིབ་འཇུག་ར་དེ་ནི་ཧ་ཅང་ཉུང་ཉུང་རེད། ལྷག་པར་གི་ད་ལོ་ཆུང་ཟིག་གི་ལ་ཁ་ན་ད་ཕལ་ཆེར་ཁིར་ག་འདྲ་ད་ཡོད་ཀྱི་མ་རེད། དེ་ཡིན་ད་ན་ད་ཁིར་གི་དེ་གི་ད་ལོ་རེ་རེ་འདི་གི་ད་མཇུག་བསྐྱངས་ཡིན། དེ་གི་ད་ལོ་ཡུན་ཟིག་རེད། འདི་གི་ས་གང་ས་གང་སོང་ཡིན། དེ་ཡིན་ད་ན་ད་ད་རུང་ར་མུ་མཐུད་ནས་འདི་གི་ད་འོ་གི་མཇུག་སྐྱོང་གི་འཆར་གཞི་རེད། དེ་ཡིན་ད་ན་ད་འདི་ཚོ་ངོ་མ་ད་ཅི་ཟིག་གོ་ན་རོགས་ཙི་གི་ཙི་ཅིག་གཞན་གི་སྒྲུབ་མི་ཐུབ་ཀྱི་བྱ་བ་ཟིག་གོ་བ། འོ་དེ་ད་ཅིག་དེ་མོ་གོ་ཅིག་གཞན་གི་ད་སྔ་སྒྲུབ་གི་ར་ཅང་ཕལ་ཆེར་མེད་ཁ་ཟིག་རེད། དྲི་མ་འོངས་ན་ཕལ་ཆེར་འདི་མོ་འདི་སྐབས་གི་མུན་སེལ་གི་འདི་གི་འོག་གི་ཞིག་གི་འདུག་ཐུབ་ན་ཕལ་ཆེར་ཡོད་ཀྱི་མ་རེད་འདུག། ཨ་རོ་བཟང་། ཁྱེད་བཏང་བཞག་གོ་བ། ནག་ཆུའི་ནུབ་རྒྱུད་ཀྱི་འབྲོག་སྡེ་དེ་ཆ་འཇོག་གི་སྐབས་ན། ད་ཅིག་མཚམས་མཚམས་ཡུལ་ཚོ་རེ་འདྲ་ཡང་ན་ཅིག་སྡེ་བ་རེ་འདྲ་སྡེ་བ་ཆུང་ཆུང་རེ་འདྲ་དེ་མོ་གི་ཐོག་ནས་ནུབ་སྡེ་ད་མུན་འགྲིག་འཇོག་གི་སྐབས་དེ་མོ་རེད། དེ་ས་ཆ་དེ་ཐོན་འཇོག་དེ་དེ་མོ་ཡོད། ད་དེ་ནས་ཅིག་མགྲོན་ཁང་འདྲ་དེ་མོ་མེད་དེ་ད། ཐ་མ་ཟ་དེ་མོ་བཟོ་ད་དེ་མོ་ལམ་ཁ་ཟ་ན་རང་ཁོར་ཡུག་ན་ཅིག་ཁང་གཞན་པ་དེ་མོ་ཅིག་ཅང་མེད་ནས་ད་ལས་ཀ་བ་ར་དེ་མོ་དེ་མཚམས་མཚམས་ད་ཅིག་ལམ་ལས་ནི་འདྲ་དེ་མོ་འདུག་ས་གི་དེ་མོ་ལྕགས་ཁང་དེ་མོ་ད་རང་ལྕགས་ཁང་རྐྱང་བ་ཟེར་དེ་མོ་བཟོ་ད་ཅིག་ཆི་ཟེར་རྒྱུ་རེད། ད་དེ་ནི་མོ་དེ་ཁོར་ཡུག་ན་ད་ཅིག་ཆི་ཟེར་རྒྱུ་རེད། ཁྱིམ་ཚང་ར་དེ་མོ་ཡོད་གི། ད་ཁྱིམ་ཚང་གི་ཆ་རྐྱེན་ཧ་ལས་པ་འདུག་གི། ད་ཅིག་ཆི་ཟེར་རྒྱུ་རེད། གནས་ཚང་མི་གཡར་ནི་མ་རེད། ད་ཁུར་ཆོ་ཁྱིམ་ན་ར་ཁུར་ཆོ་བཟའ་ཚང་ཐུབ་ད་བཞག་དུས་ཡང་ལྷག་མ་འདུག་ས་ཅང་མེད་ནས་དེ་མོ་ཟེར། དེ་ནས་ད་དེ་ནས་ཅིག་གོན་རྒྱུ་ཟིག་ག་ཅིག་ད་སྟབས་བདེ་དེ་མོ་ཟིག་གཡར་ཁྱེར་རུང་ད་ལྕགས་ཁང་དེ་ནང་ནས་ཉི་མ་གཅིག་གི་བསྡད་ནས་ད་དེ་མོ་མང་བ་རེད། ད་དཔེར་ན་དཔེ་མཚོན་འདྲ་ཟིག་ཁ་ཤས་ན་ད་དཔེར་ན་དེ་འདྲ་ཟིག་ན་ང་མཚོན་ན་ཅིག་བརྗེད་རྒྱུ་མེད་ནི་གི་དེ་མོ་ཟིག་རེད། ཁོ་རང་མངའ་རིས་དང་དབུས་གཙང་གི་ས་ཆ་སོ་སོར་སྒྲ་སྙན་གྱི་དཀྲོལ་སྟངས་སོགས་ལ་རྒྱུས་ལོན་བྱེད་དུ་ཆས་སྐབས། པར་ཆས་གཡར་ནས་སོང་བ་དང་། སྒྲ་ཕབ་བྱེད་ལག་འཁྱེར་ཁ་པར་ཡིན་པས། ཉར་ཚགས་ཇི་ལྟར་བྱས་ཀྱང་སྤུས་ཀ་ཚད་དང་ལྡན་པ་ཞིག་ཡིན་མི་སྲིད་དེ། དེ་བས་བསམ་བློ་གང་མང་བཏང་རྗེས། རྨེ་སྤྲེལ་ཕྱོགས་ལ་འཕྲིན་ཡིག་རིང་པོ་ཞིག་འབྲི་བའི་སེམས་ཐག་བཅད་ཅིང་། གྲོགས་ཐུ་བོའི་ལག་བརྒྱུད་དེ་འཕྲིན་ཡིག་ཁོང་གི་མདུན་སར་འབྱོར། དེ་ལྟར་ཉིན་འགའ་ལ་སྒུག་རྗེས་སུ། ཁོང་གིས་པར་ཆས་ཚད་ལྡན་ཞིག་ཉོ་བར་མཐུན་རྐྱེན་བསྐྲུན་པ་དེས་ཁོ་ལ་སྙིང་རུས་དང་དཔའ་གདེང་ཞིག་གི་དར་ཆ་མཐོན་པོར་བསྒྲེངས་ཡོང་། ད་སྤྱིར་ན་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་གི་གཞས་སྣ་ལ་སོགས་པ་འདི་མཚོན་ན། ད་འཚོལ་སྡུད་ཀྱི་ལས་ཀ་འདི་རིན་ཐང་ཆེན་པོ་རེད། རྒྱུ་མཚན་གང་རེད་ཟེར་ན། ད་ལྟ་མང་ང་ཟིག་ཉམས་བཞིན་པའི་སྐབས་སུ་འཁེལ་ཡོད་ནས་གཉན་འཕྲང་གི་སྐབས་ཟིག་རེད། ད་ལྟ་ཡིན་གྱི་ན་ད་ཅིག་མྱི་གི་ནང་གི་ལོ་མཐོ་ཤོས་གི་སྐོར་ཟིག་མ་དྲིས་ན། འདི་མོ་ཟིག་ཡོད་རྒྱུ་ཡོད་ནི་རེད་དྲ་ཟེར་གྱི་གོ་མ་གཏོགས་ག་མོ་འདི་མོ་ཡིན་ནི་ཟེར་རྒྱུ་དེ་བཤད་མི་ཐུབ་ནས་དེ་གནས་ཚུལ་དེ་མུ་མཐུད་དུ་འབྱུང་གོ་གི། དགུང་སྔོན་མོའི་སྤུ་བ་སྔོ་པོ་རེ་ཤར་དང་ལི་ཉི་ཟླ་སེར་པོ་རེ་བབས་དང་ལི་ཁ་བ་དཀར། དམངས་ཁྲོད་ཀྱི་དབྱངས་རྟ་འདི་ཚོའི་ནང་ན་དཔེར་ན་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞིའི་རྒྱུད་ད་དེ་གི་དེ་གྲུབ་པའི་གཉའ་རབས་ཀྱི་དེ་གི་གླུ་གཞུང་བཞི་དར་བ་ནས་དེ་མོ་ཟེར། དཔེར་ན་སེང་གེ་ཁ་འབབ་ཀྱི་རྒྱུད་ད་ད་གི་ལ་དྭགས་ཀྱི་ཁ་སྐྱ་ར་རང་གི་གཞུང་ལ་ཅང་པོ་དེ་དར་བ་གི། དེ་ནས་འདི་གླང་ཆེན་ཁ་འབབ་ཀྱི་རྒྱུད་ད་གུ་གེའི་དབའ་མོའི་ཁྱུང་ཆེན་གྱི་གཞུང་ལ་དེ་དར་བ་གི། དེ་ནས་སྤུ་རང་གི་འདི་རྨ་བྱ་ཁ་འབབ་ཀྱི་རྒྱུད་ད་སྤུ་རང་གི་གཡུ་སྒང་བར་མའི་གཞུང་ལ་དེ་དར་བ་གི། དེ་ནས་རྟ་མཆོག་ཁ་འབབ་ཀྱི་རྒྱུད་ད་དེ་གི་གྲོ་ཤོག་གཡུ་འཕྲང་གི་གཞུང་ལ་ད་དེ་ལ་སོགས་པའི་དེ་གི་ཆི་ཟེར་རྒྱུ་རེད་ད་གཞུང་ལུགས་ཅན་གྱི་དེ་མོ་གི་ཆི་ཟེར་རྒྱུ་རེད་གླུའི་གཞུང་དེ་མོ་ཡང་ད་དར་མྱོང་ནི་དེ་མོ་ཟིག་རེད། ད་ལོ་ལྔ་གི་དུས་ཚོད་ད་འདི་ནང་མཚོན་རྒྱུ་ཁ་ན་ད་ཅིག་ས་ཆ་དེ་ཚོ་ཅིག་མང་ཟིག་སོང་ཡི་ཅིག་འདི་འདྲ་འདི་མོ་འདི་ཡིན་ནོ་དེའི་གོ་རིམ་གི་ཁྲོད་ད་ཡེ་ད་ཅིག་ལོ་ལྔ་བོ་འདི་ནང་ད་ཡེ་ད་ཐེངས་མ་གསུམ་ཡར་མར་དེ་མོ་ཟིག་འགྱོ་མ་ཐུབ་ཟིག་དེ་ར་ད་ཅིག་ལྷག་པར་དུ་ལོ་གཅིག་གི་ནང་གི་དེ་ཁྱིམ་མི་ཆ་ཚང་ཅིག་ལྷན་འཛོམས་གི་གོ་སྐབས་དཔེར་ན་ལོ་སར་ལྟ་བུ་ཟིག་མཚོན་རྒྱུ་ཁ་ཆེ་ད་ང་ལོ་ལྔ་བོ་འདི་ནང་ད་ཡེ་ནས་ལོ་སར་བཞག་དེ་མོ་ཟིག་ཕལ་ཆེར་མེད་གི། ཁོ་ལ་ཞེ་དུང་དུང་གི་རེ་འདུན་ཉག་གཅིག་དང་། དགའ་ལྷང་ལྷང་གི་དད་འདུན་ཡིག་གཅིག་ངེས་ཏེ། སེམས་ཀྱི་རྒྱལ་ཁམས་འགྲིམ་པའི་བློ་སྤོབས་ཀྱི་དཔའ་གདེང་གར་གྱིས་བསྒྲེངས་ཡོང་། སེམས་ཀྱི་ཟབ་སར་བཞད་པའི་དགའ་ཕྱོགས་དམིགས་བསལ་བ་འདིས། ཁོ་ལ་ཉི་མའི་དྲོད་ཁོལ་བཞིན་འཛུམ་བསུ་ཞིང་། ཟླ་བའི་འོད་སྣང་ལྟར་དུ་མདངས་བསྐྱེད་ཡོང་། ད་ང་ལོ་23དུ་འདུག་པ་དེ་དེའི་བར་དུ་ད་ལོ་ལྔ་བོ་འདིའི་རིང་ད་དེ་མོའི་བོད་ཁུལ་གྱི་ས་ཆ་སོ་སོ་ད་མངའ་རིས་དེ་ནས་ད་ལྷ་ས་བོད་ལྗོངས་ཀྱི་ད་གཞིས་ཀ་རྩེ་དེ་ནས་ལྷ་ས་ད་ལྷོ་ཁ་དེ་ནས་ཀོང་པོ་དེ་ནས་ད་ཡུན་ནན་གྱི་ད་བདེ་ཆེན་དེ་ནས་འདི་རྒྱལ་ཐང་དེ་ནས་འདི་རྒྱལ་རོང་ད་དེ་ལ་སོགས་པའི་ས་ཆ་མང་བོ་ད་བོད་ཁུལ་གྱི་ས་ཆ་ཧ་ལས་པ་མང་ཟིག་ད་དེ་ཡི་སོང་བའི་ཅིག་དམངས་ཁྲོད་ཀྱི་གླུ་དང་དབྱངས་རྟ་རྙིང་བ་དེ་ཚོ་ཅིག་བསྡུ་རུབ་འདྲ་ཡིས་དེ་ནས་དེའི་དཀྲོལ་སྟངས་དེ་ཚོ་ཡང་ཅིག་སྦྱོར་བ་སློབ་སྦྱོང་ཡིས་ས་གནས་ཀྱི་རྒན་པ་དེ་མོ་མང་ཟིག་ད་ཅིག་བཅར་འདྲི་འདྲ་བོ་དེ་མོ་ཡིས་ད་ལྟ་བར་དུ་ཡོང་ནི་རེད། བྲོ་ར་ས་ཡ་ཁྲག་བྲོ་ར་ས་ཡ། ཨོ་བྲོ་ར་ས་ཡ་ཁྲག་དེ་མཚན་བྲོ་ར་སྦ་ཕོག་ཁྲག་རེད། ས་ཡ་ཁྲག་མཚན་དེ་བྲོ་ར་སྦ་ཕོག་ཨོ་སྦ་ཕོག་བྲོ་ཡེ་སྦ་ཀེ་ཕོ་ཡེ་ཨ་ཡོ། བྲོ་ར་སྦ་ཕོག་ད་བྲོ་ར་ས་ཡ་ཁྲག་ཚ་བྲོ་ར་སྦ་ཕོག་ཁྲག་ཚ་རེད་གོ། དེ་བྲོ་ར་དེང་སྟེང་། ལྷ་ཞོལ་བྱེ་མའི་དཀྱིལ་ལ་བུ་མོ་འདྲ་མིན་སྣ་ཚོགས། མདོག་གཞུང་ལ་མོ་རྒྱག་མཁན་དཔལ་སྒྲོན་གཅིག་པུ་ཡིན་འགྲོ། ལོ་རབས་80པའི་ནང་ལ་སྟོད་ལྷོ་བྱང་གཉིས་ལས་བྱང་ཕྱོགས་ལྷ་རྩེ་དང་ངམ་རིང་ཁུལ་དུ་བྱུང་བའི་སྐད་གྲགས་ཆོད་པའི་གཞས་ཆུང་འདི་ནི་ཡུལ་དུས་ཀྱི་བར་སྟོང་བརྒལ་ནས་མངོན་སུམ་མ་ཡིན་པའི་བརྩམས་སྒྲུང་ནང་གི་འཇིག་རྟེན་ཞིག་སྟེ། དེ་ནི་རྒྱུ་སྐར་སྟེང་གི་རྣམ་ཤེས་རེད། ཡང་ལ་ལ་ཞིག་གིས་དཔལ་སྒྲོན་སྐྱོ་གླུ་ཞེས་པའི་གཞས་འདིའི་ནང་གི་དཔལ་སྒྲོན་མོ་རང་ད་དུང་འཇིག་རྟེན་དཀར་ངོགས་འདི་ན་འཚོ་ཞིང་གཞེས་ཏེ་མིག་གི་མཐོང་ལམ་དུ་བརྒྱུད་མྱོང་བའི་གཏམ་རྒྱུད་དེ་དག་གིས། ཁོས་ཉིན་མོར་དངོས་ཡོད་འཚོ་བའི་ཁྲོད་ནས་དཔལ་སྒྲོན་བཙལ་ཞིང་། མཚན་མོར་དངོས་མེད་བརྩམས་སྒྲུང་ཁྲོད་ཀྱི་དཔལ་སྒྲོན་བཙལ། ད་ལོ་ལྔ་གི་དུས་ཚོད་འདིའི་ནང་ད་ཅིག་རང་གི་ཕྱིར་དྲན་གི་ཁྲོད་ན་ཆེས་བརྗེད་མི་ཐུབ་པ་འདུག་རྒྱུ་དོན་དག་ཟེར་ནོ། ད་དཔལ་སྒྲོན་སྐྱོ་གླུ་ཟེར་བོ་ནི་དེའི་གླུ་གི་ནང་གི་ད་དཔལ་སྒྲོན་ཟེར་བོ་ནི་དེ་བཙལ་ནོ་དེའི་བརྒྱུད་རིམ་དེ་རེད། ད་དཔལ་སྒྲོན་སྐྱོ་གླུ་ཟེར་བོ་ནི་དེ་ཞུ་ན་ད་གི་གཙང་ལ་སྟོད་དིང་རི་གི་ས་ཆ་གི་གླུ་ཟེར། ཉིན་ཅིག་ཟ་ང་ཆོ་དགེ་རྒན་གི་ད་དེ་ལྷ་ས་གི་གནམ་གྲུའི་གླིང་ཁར་ན་ཡོད་གི་ཟེར། དེ་ནས་ད་ང་གནམ་གྲུའི་གླིང་ཁར་ཐོན་དུས་དེ་ན་ད་ཁྱིམ་ཚང་500ལྷག་དུང་ཟོག་ད་རེ་རེ་ནས་རེ་རེ་བཞིན་དུ་ད་སྒོ་བརྡུང་ཡི་རྔ་མ་བུད་དུས་དགོང་མོ་གི་དུས་ཚོད་ད་10ཡར་མར་དུང་ཟོག་ཐོན་འདུག་འདི་ལྟར། ཁོ་རང་ཡུལ་གྱར་དང་རྒྱལ་ཁམས་འགྲིམ་པའི་སྐྱིད་སྡུག་གི་གཏམ་རྒྱུད་སྣ་ཚོགས་རོལ་མོའི་རྒྱུན་དང་འགྲོགས་ནས་འཚོ་བའི་བར་གསེང་རེ་རེ་ལ་ལོ་རྒྱུས་ཀྱི་དཀྱིལ་མི་ཟད་པའི་རིག་གནས་ཀྱི་བརྡ་རྟགས་འདི་ཉིད་གཅེས་སུ་བཏགས་སོ།